བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་17་དང་། ཕྱི་ལོ་2013་ལོའི་ཟླ་བ་12པའི་ཚེས་19་རེས་གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་སུ་བོད་རྒྱ་ཞི་མོལ་བསྐྱར་གསོ་གནང་དགོས་པའི་གྲོས་གཞི་འདོན་གནང་བའི་སྐོར་དང་། རྒྱ་ནག་གཞུང་ནས་བོད་མདོ་སྨད་མགོ་ལོག་པད་མ་རྫོང་དུ་རང་ལུས་མེར་སྲེག་བྱུང་བ་ནས་བཟུང་། ས་གནས་བོད་མིའི་སྟེང་དམ་དྲག་བྱེད་ཤུགས་ཆེ་རུ་བཏང་བཞིན་པའི་སྐོར་དང་། ཁམས་འབྲི་རུ་རྫོང་ནས་དེ་སྔ་འཛིན་བཟུང་བྱས་པའི་བོད་མི་ཁག་ཅིག་གློད་གྲོལ་བཏང་ཡོད་ཀྱང་། ཡང་བོད་མི་གཞན་གཅིག་འཛིན་བཟུང་བྱས་པའི་སྐོར་དང་། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཤེས་རབ་དགའ་ཚལ་སློབ་གླིང་གི་བསླབ་གཞི་དང་ལས་རིམ་ཡོངས་རྫོགས་བསྐྱར་སྒྲིག་གིས་སློབ་མ་ཚོར་གོ་སྐབས་གསར་བ་བསྐྲུན་བཞིན་པའི་སྐོར་གྱི་ངོ་སྤྲོད་བརྙན་པར་ཞིག་གཟིགས་འབུལ་ཞུ་རྒྱུ་བཅས་ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་ནང་རེས་གཟའ་མིག་དམར་ཉིན་བོད་རྒྱ་ཞི་མོལ་བསྐྱར་གསོ་གནང་དགོས་པའི་གྲོས་གཞི་ཞིག་བཏོན་གནང་འདུག་དེ་ཡང་ཁ་ཉིན་རེས་གཟའ་མིག་དམར་ཉིན་ཧྥ་རན་སི་དང་རྒྱ་ནག་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡིང་ཆ་ཧྥ་རན་སི་ནང་གཟིགས་སྐོར་དུ་འབྱོར་ཡོད་པ་དང་བསྟུན། ཧྥ་རན་སི་སྤྱི་ཚོགས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་པེ་ཊི་རིག་གིལ་མཆོག་དང་། ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ནོ་ཡེལ་མ་མིར་མཆོག་རྣམ་གཉིས་ཀྱིས་རྒྱལ་ཡོངས་གྲོས་ཚོགས་སུ། རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དབར་གྲོས་མོལ་བསྐྱར་གསོ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་དེ་ཙམ་དུ་མ་ཟད། ཧྥ་རན་སི་དང་ཡོ་རོབ་སྤྱི་མཐུན་ཚོགས་པས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་སྐོར་ཡང་འབོད་སྐུལ་གནང་འདུག་ཧྥ་རན་སི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་པ་ཁོང་རྣམ་གཉིས་ཀྱིས། ད་དུང་དེ་ཉིན་གསར་འགོད་ལྷན་ཚོགས་སུ་རྒྱ་ནག་གཞུང་ནས་བོད་ནང་དྲག་གནོན་གྱི་སྲིད་བྱུས་མཚམས་འཇོག་དང་། ལྷག་པར་དུ་བོད་མིའི་ཆོས་དད་རང་དབང་གིས་གཙོས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད། ཧྥ་རན་སི་གཞུང་ནས་བོད་དོན་རྒྱབ་སྐྱོར་མཚོན་པའི་བཞེངས་ཕྱོགས་བསྐྱར་ནན་ཞུ་དགོས་པའི་དུས་ལ་སླེབས་ཡོད་སྐོར་ནན་བརྗོད་ཡང་གནང་འདུག་དེ་བཞིན་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་གྲོས་ཚོགས་འཐུས་མི་ཇོན་པེ་ཊི་རིག་མཆོག་གིས། རང་ལུས་མེར་སྲེག་ནི་འཚེ་བའི་ལས་འགུལ་མིན་པ་དང་། དེ་ནི་ཡ་ང་བའི་བོད་མིའི་ཉིན་རེའི་འཐབ་རྩོད་ཀྱི་རྣམ་པ་མངོན་གསལ་སྟོན་པ་ཞིག་ཡིན་ཅེས་འགྲེལ་བརྗོད་གནང་འདུག་བོད་མདོ་སྨད་མགོ་ལོག་པད་མ་རྫོང་དུ་ཟླ་བ་སྔོན་མའི་ནང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་ནས་བཟུང་། ཨ་སྐྱོང་དགོན་པའི་དགེ་འདུན་པ་དང་ས་གནས་བོད་མིའི་ཁྲོད་དམ་དྲག་བྱེད་ཤུགས་ཆེ་རུ་བཏང་བཞིན་པ་དང་། དྲག་ཆས་ཉེན་རྟོག་དམག་མིས་དྲག་རྩལ་སྦྱོང་བརྡར་སོགས་བྱས་ཏེ། མི་མང་ལ་འཇིགས་སྐུལ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཁུལ་དེར་རང་ལོ་20་ཙམ་ཡིན་པའི་ཨ་སྐྱོང་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་ལགས་ཀྱིས། ཟླ་བ་སྔོན་མའི་ཕྱི་ཚེས་11་ཉིན་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས། ཉིན་དེར་འདས་གྲོངས་སུ་གྱུར་ཡོད་པ་རེད། ས་གནས་སུ་ཟླ་བ་འདིའི་ཕྱི་ཚེས་4་ཉིན་མགོ་ལོག་ཁུལ་གེ་སར་ཐང་ཞེས་པར། དམིགས་བསལ་དྲག་ཆས་ཉེན་རྟོག་དམག་མིས་དྲག་རྩལ་སྦྱོང་བརྡར་བྱས་ཏེ། བོད་མི་སེར་སྐྱ་མང་ཚོགས་ལ་འཇིགས་སྐུལ་གྱི་སྦྱོང་བརྡར་སྤེལ་བ་དང་། ཕྱི་ཚེས་9་ཉིན་ས་གནས་སྤྱི་བདེ་ཉེན་རྟོག་པས་ཇོ་ནང་ཨ་སྐྱོང་དགོན་པའི་དགེ་འདུན་པ་འདས་ལོ་སྐྱབས་དང་ཆོས་པ་སྐྱབས་གཉིས་འཛིན་བཟུང་བྱས་པས་མ་ཚད། བོད་རིགས་བུད་མེད་དགེ་རྒན་ཞིག་ལ་ཡང་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་བ་ཡོད་ལུགས་བསྙད་དེ། ཉེན་རྟོག་པས་ཉེས་རྡུང་བཏང་སྟེ་སྨན་ཁང་དུ་ལུས་ཡོད་པ་སོགས་ཀྱི་གནས་ཚུལ་ཡང་ཐོན་འདུག་རྒྱ་ནག་གཞུང་གིས་དྲག་པོའི་དམག་སྦྱོང་བྱས་ཏེ་ཞི་བའི་མི་སེར་ལ་འཇིགས་སྐུལ་གྱི་ལས་འགུལ་སྤེལ་བ་དེ་ནི། མགོ་ལོག་ཁུལ་ཙམ་དུ་མིན་པར། ད་བར་ལྷ་ས་དང་རྔ་པ། དཀར་མཛེས། འབྲི་རུ་སོགས་སུ་སྔ་རྗེས་སུ་ལས་འགུལ་དེ་བརྩམས་ཡོད་པ་རེད། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟླ་བ་སྔོན་མ་ཕྱི་ཟླ་11་པའི་ནང་འཛིན་བཟུང་བྱས་པའི་བོད་ཁམས་ནགས་ཤོད་འབྲི་རུ་རྫོང་བོང་འཕེན་ཤང་སྟེང་མཁར་གྲོང་ཚོའི་བུད་མེད་གསེར་སྐྱིད་དང་མཚོ་འཕེན། སྒྲོལ་མ་ཚེ་འཕེལ། དེ་བཞིན་སྐྱེས་པ་དགའ་སྦུག་བཅས་དང་། བོང་འཕེན་ཤང་དགོན་གཞུང་གྲོང་ནས་ཡིན་པའི་བུད་མེད་འཕྲིན་ལས་དཔའ་མོ་བཅས་ཉེ་ཆར་འབྲི་རུ་རྫོང་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག་ཀྱང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་ས་ཆ་བགོས་ཀྱི་ད་ལྟའི་ཁོངས་ལྟར་ན། བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་འབྲི་རུ་རྫོང་ཕྱག་རྩེ་ཤང་འདི་དག་གྲོང་ཚོ་ནས་ཡིན་པའི་ལོ་16་ཅན་གྱི་བསོད་ནམས་རྡོ་རྗེ་ཞུ་བ་ཞིག་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཡོད་པ་ཐོན་འདུག་བསོད་ནམས་རྡོ་རྗེ་ལགས་ཀྱིས་ཕྱི་ཟླ་11་པའི་ཚེས་24འི་མཚན་མོར་རྒྱ་དམར་གྱིས་བཙུགས་པའི་རིག་གནས་ཁང་ཞེས་པའི་ཁང་པ་ཞིག་ཡོད་པའི་ནང་། རྒྱ་ནག་གཞུང་གི་ལས་བྱེད་ཚོ་གཉིད་ཁུག་ཡོད་པའི་སྐབས་དང་བསྟུན་ནས། ཁང་པའི་ཕྱི་ལོགས་ཀྱི་གྱང་ངོས་སུ་བོད་ལ་རང་དབང་མེད་ཞེས་བྲིས་ཤིང་། གཤམ་འོག་ཏུ་རང་ཉིད་ཀྱི་མིང་ཡང་བཀོད་ཡོད་པ་རེད་འདུག་ཕྱི་ཉིན་ཕྱི་ཚེས་25་ཉིན་ཉེན་རྟོག་མི་སྣས་ཁོང་འཛིན་བཟུང་བྱས་ཏེ། ད་ལྟའི་ཆར་ཁོང་ས་གནས་གང་ཞིག་ཏུ་བཀག་ཉར་བྱས་ཡོད་མེད་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་ཚན་དང་ལས་རིམ་ཡོངས་རྫོགས་བསྐྱར་སྒྲིག་གནང་སྟེ། གཞི་རིམ་ཤེས་ཡོན་ཙམ་མ་ཡིན་པར་ཤེས་ཡོན་དང་ལག་ཤེས་སྦྱོང་བརྡར་གཉིས་ཀ་མཉམ་དུ་སྤྲོད་རྒྱུ་བཟོས་གནང་ཡོད་པ་དང་། སློབ་ཕྲུག་གི་ལོ་ཚད་ཀྱང་དེ་སྔ་30་ནས་35་ལ་སྤར་ཆ་གནང་། དེ་བཞིན་ཡིག་རྒྱུགས་གྲུབ་འབྲས་སོན་མཁན་རྣམས་མཐོ་སློབ་དང་གཙུག་ལག་སློབ་གྲྭར་ཞུགས་རྒྱུའི་གོ་སྐབས་བསྐྲུན་པ་སོགས་ཀྱི་ལས་རིམ་མང་དག་ཞིག་གསར་སྒྲིག་གནང་ཡོད་པ་རེད། ཤེས་རབ་དགའ་ཚལ་སློབ་གླིང་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཀང་རའི་རྫོང་ཁོངས་རྡ་རམ་ས་ལ་ཞེས་རྒྱབ་ངོས་སུ་རི་བོ་དོ་ལ་དར་དང་རང་བྱུང་མཛེས་ཉམས་ཀྱིས་ཕྱུག་པའི་ཡུལ་ལྗོངས་ལྟ་ན་སྡུག་པའི་གནས་སུ་ཆགས་ཡོད། སློབ་གྲྭ་འདི་ལ་ཡོངས་གྲགས་སུ་སོག་སྒར་སློབ་གྲྭ་ཞེས་འབོད་ཀྱི་ཡོད། 1994ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ལམ་སྟོན་བཀའ་སློབ་ཟབ་མོ་དང་བཅས་སློབ་གྲྭ་འདིའི་མིང་ལ་ཤེས་རབ་དགའ་ཚལ་སློབ་གླིང་ཞེས་མཚན་བཀའ་དྲིན་སྩལ། སློབ་གྲྭ་འདི་ནི་བོད་མིའི་སྒྲིག་འཛུགས་ནས་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་ལོ་18ཡན་བོད་ནང་སློབ་སྦྱོང་གི་གོ་སྐབས་མ་ཐོབ་པའམ། བོད་མི་རང་ཉིད་ཀྱི་དགོས་འདུན་བཞིན་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་ཐོབ་མཁན་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་ཕྱི་ལོ་1993ལོར་ཐོག་མར་བོད་མིའི་སྒྲིག་འཛུགས་དབུས་སྣེ་ལེན་ཁང་གི་ཁྱབ་ཁོངས་སུ་གསར་འཛུགས་གནང་། ཕྱི་ལོ་2002ལོར་བཀའ་ཤག་གི་བཀའ་དགོངས་ལྟར་ཤེས་རིག་ལས་ཁུངས་ལ་རྩིས་འབུལ་དང་འབྲེལ། ཕྱི་ལོ་2011ལོར་ཤེས་རིག་ཁྱབ་ཁོངས་སམ་བྷོ་ཊར་རྩིས་སྤྲོད་གནང་ནས་ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་གཞན་དང་མ་འདྲ་བའི་དམིགས་བསལ་ཅན་གྱི་སློབ་གྲྭ་ཞིག་ཆགས་ཡོད། སློབ་ཕྲུག་འདི་དག་ནི་སོ་སོའི་ཕ་ཡུལ་དང་ནང་མི་གྲོགས་པོ་དགའ་ཉེ་རྣམས་དང་ཁ་བྲལ་ཏེ། ལུགས་སྲོལ་དང་གོམས་གཤིས་སྐད་ཡིག་སོགས་མི་གཅིག་པའི་སྤྱི་ཚོགས་གསར་པ་ཞིག་གི་ནང་འཚོ་བ་གསར་པ་ཞིག་འགོ་འཛུགས་གནང་གི་ཡོད་དུས། སློབ་ཕྲུག་ཚོའི་སེམས་ནང་དཀའ་ངལ་སེམས་ཚོར་མང་པོ་ཞིག་རང་བཞིན་གྱིས་ཡོང་གི་ཡོད། དེར་བརྟེན་ཁོང་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་པ་དང་མཉམ་དུ་ལུས་སེམས་ཀྱི་འཕྲོད་བསྟེན་ཐད་ལ་ཡང་ཐུགས་ཁུར་ཆེ་བཞེས་གནང་སྟེ། ཞོགས་པ་དབུགས་སྦྱོང་ངམ་ཡོ་གའི་ཐོག་ནས་སློབ་ཕྲུག་ཚོའི་ལུས་སེམས་ཀྱི་དཀའ་ངལ་སེམས་ཚོར་རྣམས་སེལ་ཐབས་གནང་སྟེ། བསམ་བློའི་ནུས་པ་ཡོད་ཚད་སློབ་སྦྱོང་གི་ཐོག་ལ་བཀོལ་ཐུབ་ཐབས་གནང་གི་ཡོད། བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཚུན་ཆད་མེད་པས་མ་ཟད། མི་རིགས་ཀྱི་སྲོལ་རྒྱུན་དང་རིག་གཞུང་སྲུང་སྐྱོབ། ཆོས་དད་རང་དབང་། སློབ་གྲྭ་ཁག་གི་ནང་བོད་ཡིག་མེད་པ་བཟོས་ཏེ་རྒྱ་ཡིག་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་གཙོ་བོ་བཟོས་པ་སོགས་ཀྱི་རྐྱེན་པས། ལོ་ལྟར་བོད་ནས་བོད་མི་སྐྱབས་བཅོལ་བ་སྟོང་ཕྲག་ཁ་ཤས་ཤིག་རྒྱ་གར་དུ་རང་རང་འདོད་མོས་ཀྱི་སློབ་སྦྱོང་སྦྱོང་རྒྱུ་དང་། དེ་བཞིན་རང་དབང་དང་ཞེད་སྣང་མེད་པའི་འཚོ་བ་ཞིག་རོལ་ཐུབ་པའི་ཕུགས་དམིགས་བཅངས་ནས། རང་ཉིད་ཀྱི་ཕ་མ་དང་སྤུན་ཉེ་ཡོད་ཚད་བློས་བཏང་ནས་འཁྱགས་རོམ་སོགས་ཀྱག་ཀྱོག་གི་ལམ་བུ་འདི་བརྒྱུད་བཙན་བྱོལ་དུ་ཡོང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་འབྲེལ་མཐུད་ཁང་ནི་བོད་ནས་གསར་དུ་ཕེབས་མཁན་ཚོར་སྣེ་ལེན་གྱི་ཞབས་ཞུ་གང་ཐུབ་ཞུ་གནང་གི་ཡོད། སྣེ་ལེན་འབྲེལ་མཐུད་ཁང་གི་ལས་ཁུངས་དབུས་བཞུགས་སྒར་དུ་ཡོད་པ་དང་། དེའི་ཡན་ལག་ལས་ཁུངས་བལ་ཡུལ་དང་ལྡི་ལི་གཉིས་སུ་ཆེད་འཛུགས་གནང་ཡོད། བོད་ནས་གསར་དུ་འབྱོར་མཁན་ཚོས་ཐོག་མར་བལ་ཡུལ་སྣེ་ལེན་ཁང་དུ་འབྱོར་ཐོ་རྒྱག་དགོས་ཀྱི་ཡོད། བལ་ཡུལ་དུ་ཉིན་ཤས་རིང་ངལ་གསོ་དང་ཡིག་ཆ་ཁག་གྲུབ་མཚམས་ལྡི་ལི་བརྒྱུད་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་འབྱོར་གྱི་ཡོད། དེ་ནས་ཁོང་ཚོར་དང་ཐོག་༸གོང་ས་མཆོག་མཇལ་ཁ་གོ་སྒྲིག་དང་། དོ་བདག་སོ་སོའི་འདོད་མོས་དང་ལོ་ནའི་བབ་དང་བསྟུན་ནས་སློབ་གྲྭ་དང་དགོན་སྡེ་ཁག་ལ་གཏོང་རྒྱུའི་འགྲོ་ལུགས་ཆ་ཚང་བཟོས་གནང་གི་ཡོད། ལོ་18ནས་35བར་གྱི་ན་གཞོན་ཚོ་སློབ་གྲྭ་འདིར་གཏོང་གནང་གི་ཡོད། སློབ་གྲྭའི་ངོས་ནས་མཐུན་འགྱུར་ངོས་ནས་ཐོག་མ་དང་པོ་ཕྲུ་གུ་གསར་པ་ཡོང་དུས་སྒང་ལ་ང་ཚོའི་གི་དེ་ལ་ཁོ་རང་དེ་ཕེབས་བསུ་ཞུ་ཡ་ཅིག་ཕ་ནས་ཚེ་ཡོང་དུས་ཕེབས་བསུ་ཞུ་ཡ་དེ་འདི་དེ་ཅིག་གསོལ་ཇ་དེ་དེ་གནང་། ཨ་ནི་འདི་ནི་ང་ཚོའི་ཉལ་ཁང་ལ་བགོ་བཤའ་རྒྱག་ཡ་དེ། ཉལ་ཁང་བགོ་བཤའ་དེ་དུས་ཁོ་རང་ཚོར་ཅིག་སློབ་གྲྭའི་གི་ད་ཅིག་ཉལ་ཆས་ཡིན་ན་སྒྲིག་ཆས་ཡིན་ན་འདི་ཆ་ཚང་ཁོ་ཚོ་གསར་པ་ཁོ་ཚོ་ཕུལ་གནང་དགོས་ཡོད་དེ། ཕུལ་གནང་རྗེས་ཁོ་ཚོ་འདི་ནི་སོ་སོའི་ཉལ་ཁང་ཅིག་ཉི་མ་གཅིག་རིང་ཁོ་ཚོ་དེ་འཛིན་གྲྭ་ཚོགས་མ་དེ་འཛིན་གྲྭའི་ཁོར་ཡུག་དེ་ལ་ཁོ་རང་ཚོ་ལ་ཡར་མར་ཅིག་ངོ་སྤྲོད་གནང་། ཨེ་འདི་ནས་འཛིན་གྲྭ་ཚོགས་འཛིན་གྲྭ་ཚོགས་དེ་ག་ད་ཁོ་ཚོ་ལ་མཐུན་རྐྱེན་དེ་ཆ་ཚང་ང་ཚོའི་གི་ཅིག་སློབ་གྲྭའི་གཞི་རྩ་དཔེར་ན་ཅིག་བྲིས་དེབ་ཀློག་དེབ་ག་རེ་ཡིན་ན་ཆ་ཚང་ང་ཚོའི་སློབ་གྲྭ་ནས་ཕུལ་གི་ཡོད་རེད། ད་ནང་བཞིན་གི་ཁོ་རང་ཚོ་ཅིག་སྨན་གྱི་འགྲོ་སོང་ཡིན་པ་ཡིན་ན་ཆ་ཚང་ཅིག་སློབ་གྲྭ་ནས་ཕུལ་གནང་དགོས་རེད། ཨེ་ནི་ཟླ་བའི་ཁོ་རང་ཚོ་ཅིག་ལག་དངུལ་ཅིག་ཕུལ་གནང་དགོས་རེད། འདི་མཉམ་དུ་ད་ཁོ་རང་ཚོ་ཅིག་མཐུན་རྐྱེན་ད་ཅིག་དགོས་ཡ་དཔེར་ན་ཅིག་གློག་ཀླད་ཡིན་ན་ར་ད་ག་འཛིན་གྲྭ་ཡིན་ན་ཅིག་འཛིན་གྲྭ་མ་འདྲ་མ་འདྲ་ཅིག་སྡེ་ཚན་ཆ་དེ་མཐུན་རྐྱེན་ཁོ་རང་ཚོ་གང་ཐུབ་ཐུབ་ཅིག་ང་ཚོ་ཅིག་སློབ་གྲྭའི་གི་ཕུལ་གནང་དགོས། སློབ་གྲྭ་འདིའི་ནང་ཐོག་མའི་ལོ་གསུམ་གྱི་རིང་ལ་ཨིན་ཇི་དང་བོད་ཡིག་ཧིན་དི་བཅས་ཀྱི་སྐད་ཡིག་ཐོག་ལ་ཨང་རྩིས་ཀམ་པུ་ཊར་གཉིས་སློབ་ཁྲིད་གནང་གི་ཡོད་པ་རེད། དེ་ནས་སོ་སོའི་འདོད་མོས་བཞིན་ལག་ཤེས་དང་ཤེས་ཡོན་གྱི་སྡེ་ཚན་གཉིས་གང་ཞིག་ཏུ་འཛུལ་ནས་མ་མཐར་ལོ་ལྔའི་རིང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་གནང་གི་ཡོད། སློབ་གྲྭ་འདི་ནས་ད་བར་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་7000མ་ཟིན་ཙམ་ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་གནང་ཡོད་པ་རེད་ལ། སློབ་ཕྲུག་ཟུར་པ་མང་པོ་ཞིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཁག་གི་ནང་ལས་གནས་འདྲ་མིན་ཐོག་ཞབས་འདེགས་ཞུ་བཞིན་པ་རེད། སློབ་གྲྭ་འདིའི་བོད་ཡིག་དགེ་རྒན་དོན་གྲུབ་ལགས་ནི་སྤྱི་ལོ་2002ལོར་བོད་ནས་གསར་དུ་འབྱོར་ཏེ། སློབ་གྲྭ་འདིའི་ནང་གཞི་རིམ་གྱི་སློབ་སྦྱོང་ཁག་གནང་རྗེས་ས་རཱ་མཐོ་སློབ་ནས་རིག་གནས་རབ་འབྱམས་པ་ཐོན། ད་ལྟའི་ཆར་སློབ་གྲྭ་འདིར་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་མུས་རེད། ང་འདི་ནས་ལོ་གཅིག་གི་མཚམས་ནས་དེ་ནས་འདི་ས་རཱ་མཐོ་སློབ་བ་སོང་། ས་རཱ་མཐོ་སློབ་ནས་ད་རིག་གནས་རབ་འབྱམས་པ་གི་ལག་ཁྱེར་ནང་ཟིག་བླངས། དེ་ནས་དགེ་རྒན་འོས་སྦྱོང་ལོ་གཉིས་བྱས། དེ་ནས་ཡང་བསྐྱར་2009གི་སྤྱི་ཟླ་5པའི་ཚེས་15གི་ཉིན་ཁར་ཡང་བསྐྱར་འདིའི་ཤེས་རབ་དགའ་ཚལ་སློབ་གླིང་ལ་ཡང་བསྐྱར་རྒན་ལགས་བཅར་ཡག་གི་འདི་ག་ནས་གོ་སྐབས་ཟིག་ ཡག་པོ་ཅིག་ད་འདི་སྐུ་ངོ་ལགས་ཀྱི་འདི་ག་ནི་ད་ཡིན་གཅིག་མིན་ནས་རང་གི་སློབ་ཟུར་ཅིག་ཡིན་དུས་ད་ས་ཡིན་གཅིག་མིན་ནས་ཚུར་ཡོང་ན་ཡག་པོ་འདུག་གསུངས་ནས། དེ་ནས་ང་འདི་ལ་ཡང་བསྐྱར་རྒན་ལགས་བྱ་ཡག་གི་འདི་ག་ནི་གོ་སྐབས་ཅིག་རག་སོང་། གོ་སྐབས་བྱས་དུས་ད་སོ་ད་འདི་སྔོན་མ་སོ་སོ་སློབ་ཕྲུག་ཡིན་དུས་རེད། དེ་ནས་དགེ་རྒན་ཡིན་དུས་ད་སོ་རེད་ཨང་། དེ་ནས་སོ་སོ་ལ་དམིགས་བསལ་གྱི་འགན་འཁྲི་ཅིག་ཡོད་པ་རེད་བསམ་ནས་ཨང་། སློབ་ཕྲུག་དེ་ཚོ་ཡིན་གྱི་ན་སོ་སོ་གི་ཅིག་ཧུར་ཐག་པ་ཐག་གི་ངང་ནས་སློབ་ཕྲུག་དེ་ཚོ་ཡིན་གྱི་ན་འདི་རེད། བོད་ནས་ཡར་ཅིག་གསར་དུ་འབྱོར་རྒྱུ་ཡིན་དུས་ཨང་། དེ་ནས་སོ་སོ་གི་སྔོན་མ་གི་ཅིག་ང་སློབ་ཕྲུག་ཅིག་ཡིན་པ་དང་། དེ་ནས་རྒན་ལགས་ཡང་བསྐྱར་འདི་གི་འདི་ཡོང་རྒྱུ་ཡིན་དུས་ད་སོ་སོ་སོ་ལ་ཅིག་དགའ་སྣང་དང་དེ་འདྲ་ཅིག་མང་པོ་ཅིག་བྱ་གི་འདུག་དེ་ནས་སོ་སོ་ངོས་ནས་ཡིན་གྱི་ན་སོ་སོ་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་བཀའ་སློབ་གནང་བ་བཞིན་དུ་དགེ་རྒན་ཅིག་ཡིན་ན། གཅིག་ན་དགེ་རྒན་གཅིག་དང་གཅིག་ན་ཕ་མ་གི་འགན་འཁྲི་གཉིས་ཀ་ཡོད་ཟེར་ནས་གསུང་གི་ཡོད་དུས་ད་སོ་སོ་སོ་གི་ངོས་ནས་ཡིན་ན་དེ་ག་ནས་ཤུགས་སྣོན་རྒྱབ་ཏུ་བྱས་ནས་འདྲ། དེ་ནས་སྤུ་གུ་དེ་ཚོ་གི་ངོས་ནས་ཅིག་སྤྱོད་པ་འཁྱེར་སྟངས་ཡིན་ན་རེད། སློབ་སྦྱོང་བྱ་སྟངས་ཡིན་ན་རེད། ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། སྤྱི་ཚོགས་ནང་གི་འགྲོ་སྟངས་ལ་སོགས་པ་དེ་ཚོ་གང་ཅིའི་ཐད་ནས་ད་མང་པོ་ཟིག་ད་ཡར་རྒྱས་འགྲོ་དུ་གི་བྱ་གི་འདུག་དེང་སང་གི་ནི་ད་སློབ་ཕྲུག་དེ་ཚོ་གི་སློབ་སྦྱོང་ལ་ད་ཧུར་ཐག་པ་ཐག་ནོ་བྱས་དེ་བྱས་དུས་ད་སོ། ད་དགེ་རྒན་ཟིག་གི་ངོས་ནས་ད་སློབ་ཕྲུག་དེ་ཚོ་གི་སྒང་ནས་གྲུབ་འབྲས་ནོ་ཆེན་པོ་ཅིག་ཐོན་དུས་ད་སོ་དེ་ལས་ལྷག་པ་གི་དགའ་བ་དང་སྤྲོ་སྣང་གཞན་དག་ད་ཅི་ག་མི་འདུག་དེ་བཞིན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་སློབ་གྲྭ་འདིའི་སློབ་ཟུར་ཞིག་ཡིན་པ་དང་། ད་ལྟའི་ཆར་བོད་མི་མང་སྤྱི་འཐུས་དང་། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་འགན་འཛིན། བདུན་རེའི་གསར་ཤོག་བོད་ཀྱི་བང་ཆེན་གྱི་རྩོམ་སྒྲིག་པ་ཡང་གནང་བཞིན་པ་རེད། སྣེ་ལེན་བྱེད་མཁན་ཙམ་ཞིག་ཡོད་པ་མ་གཏོགས་པའི་ཅིག་ཟས་གོས་གནས་མལ་ག་རེ་གི་ཐོག་ནས་ནི་ཡོད་པ་དེ་འདྲའི་བསམ་བློ་བཏང་མེད། དེ་འདྲ་བྱས་ཏེ་ད་རིམ་པས་ཀྱིས་རྡ་རམ་ས་ལ་སླེབས་ཡོང་བའི་དུས་ཚོད་ལ། ཨང་དང་པོ་དེ་མི་མང་པོ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཡ་རེད། ད་ག་ནང་བཞིན་གྱི་ཐོག་ནས་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་དགོས་ཀྱི་ཡོད་དུས། གཟུགས་པོ་སློབ་གྲྭ་ལ་བསྡད་མཁན་དེ་མང་ཆེ་བ་ལོ་ཚོད་ཀྱི་ཆ་ནས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྐད་ཡིག་སྦྱང་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་ལུང་པ་གཞན་དག་ཅིག་སླེབས་ཡོང་དུས་ཅིག་འགྲོ་སྟངས་འདུག་སྟངས་ལ་སོགས་པ་གནས་སྟངས་ཐོག་ལ་ཕན་ཐོགས་མང་པོ་ཞེ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཐོག་ནས་ད་ཁ་ཤས་སློབ་སྦྱོང་ཡག་པོ་བོད་ནང་ལ་རྒྱ་ཡིག་དེ་བོད་ཡིག་སྦྱང་ཡ་དེ་འདྲའི་གོ་སྐབས་རག་མཁན་མང་པོ་ཡོད་རེད། ཡིན་ན་དེ་ཚོ་གི་གནས་སྟངས་ཐོག་ནས་གཟུགས་པོ་སློབ་གྲྭ་ནས་ཁོ་གནས་སྟངས་མང་པོ་ཞིག་ཡར་མར་ལོ་ཁ་ཤས་ཅིག་ལ་བསྡད་ནས། ཅིག་ཉམས་མྱོང་བསགས་ཡོང་བའི་ཁ་ཐུག་ལ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་སྡེ་ཚན་དང་འགྲོ་སྟངས་ག་བ་ཡིན་ན་འགོ་ཚུགས་ནས་ལས་ཀ་བྱེད་ས་མང་པོ་བྱེད་བསྡད་མཁན་དེ་འདྲའི་མང་པོ་ཞིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་གཟུགས་པོ་སློབ་གྲྭ་དེ་སྤྱིར་བཏང་གི་བོད་ནས་ཡོང་བ་ལྷག་པར་དུ་ལོ་ཆེ་གི་རིགས་ལ་དངོས་གནས་ཅིག་ཧ་ཅང་གི་ཕན་ཐོགས་ཆེན་པོ་ཞིག་ཡོད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། སློབ་གྲྭ་འདི་དམིགས་བསལ་ཞིག་ཡིན་པ་དང་། སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཚོའི་ནང་དུ་ཡང་རྨང་གཞིའི་ཤེས་ཚད་དང་ཤེས་ཡོན་གྱི་དགོས་འདུན་མི་འདྲ་བའི་ཆ་ནས་བསླབ་གཞི་རྩ་འཛིན་དང་སློབ་ཁྲིད་བྱེད་སྟངས་ཐོག་ལ་ཡང་ཕྲན་བུ་མི་འདྲ་བ་ཡོད། འདི་ཤེས་རབ་དགའ་ཚལ་སློབ་གླིང་གི་འདི་བསླབ་གཞི་འདི་ང་ཚོ་དགེ་རྒན་ཚོ་མཉམ་པོ་ནི་གྲོས་བསྡུར་གནང་བྱས། དགེ་རྒན་ཚོས་ཀྱི་གྲོས་བསྡུར་གནང་བའི་སྐབས་ལ་ག་རེ་ལ་གཞི་བཞག་དགོས་རེད་ཞུ་བ་བྱས་ན། སྤུ་གུ་གི་ལོ་ཚད། སྤུ་གུ་ཡི་ཁམས་དང་ནུས་པ་ལ་མཐུན་པའི་གི་འདི་ང་ཚོ་བསླབ་གཞི་ཅིག་བཟོས། འདི་བསླབ་གཞི་འདི་བཟོས། དེ་ནས་ཅིག་གཏན་འབེབས་ཅིག་གནང་། འདི་གཏན་འབེབས་གནང་རྒྱུ་དེ་ང་ཚོ་རིང་ཡ་སམ་བྷོ་ཊ་ལ་ཅིག་ཕུལ། སམ་བྷོ་ཊས་འདི་ག་ཅིག་གཟིགས་བྱས། ག་རེ་ཁ་སྣོན་རྒྱག་དགོས་འདུག་དེ་ཅིག་གཟིགས་བྱས། གཏན་འབེབས་གཙོ་བོ་དེ་ཡི་སྒང་ནས་གནང་གི་ཡོད་རེད་ཞུ་ཡིན། འདི་ལོར་དཔལ་ལྡན་བཀའ་ཤག་ནས་སློབ་ཡུན་ལོ་5་ནས་8་བར་སྤར་གནང་བ་དང་། སློབ་ཚན་དང་ལས་རིམ་ཡོངས་རྫོགས་བསྐྱར་སྒྲིག་གནང་སྟེ། གཞི་རིམ་ཤེས་ཡོན་ཙམ་མ་ཡིན་པར་ཤེས་ཡོན་དང་ལག་ཤེས་སྦྱོང་བརྡར་གཉིས་ཀ་མཉམ་དུ་སྤྲོད་རྒྱུ་བཟོས་གནང་ཡོད། སློབ་ཕྲུག་གི་ལོ་ཚད་ཀྱང་དེ་སྔོན་30་ནས་35་བར་སྤར་ཆ་གནང་སྟེ། སློབ་གྲྭར་འཛུལ་རྒྱུའི་གོ་སྐབས་ཡང་རྒྱ་ཆེ་བ་ཡོང་རྒྱུ་དང་། དེ་བཞིན་ཡིག་རྒྱུགས་གྲུབ་འབྲས་སོན་མཁན་རྣམས་མཐོ་སློབ་དང་གཙུག་ལག་སློབ་གྲྭར་ཞུགས་རྒྱུའི་གོ་སྐབས་ཀྱང་བསྐྲུན་ཡོད། ཤེས་ཡོན་སྡེ་ཚན་ལྟ་བུར་མཚོན་ན། རྒྱ་གར་གཞུང་གི་སྒྲིག་ཞུགས་མ་ཡིན་པའི་སློབ་གྲྭ། National Institute of Open Schooling ཞེས་ཡིག་འགྲུལ་གྱི་ལམ་ནས་འཛིན་གྲྭ་10་པ་དང་12་གཉིས་ཀྱི་ཡིག་རྒྱུགས་བཏང་སྟེ། སྤྱིར་བཏང་སློབ་གྲྭ་ཁག་ནས་ཐོན་པ་ནང་ལྟར་མཐོ་རིམ་སློབ་གྲྭ་འགྲིམ་ཆོག་པའི་མཐུན་རྐྱེན་ཡོད་པ་རེད། འདི་ལོར་སློབ་ཕྲུག་རུ་ཁག་ཅིག་ནས་འཛིན་རིམ་10་པའི་ཡིག་རྒྱུགས་བཏང་ཟིན་པ་དང་། ད་ལྟ་འཛིན་རིམ་12་ཀྱི་གྲ་སྒྲིག་བྱེད་བཞིན་པ་རེད། ནོར་བུ་བཟང་པོ་ལགས་ནི་མ་འོངས་པར་གསར་འགོད་པ་ཞིག་གནང་འདོད་ཡོད་པ་རེད། དེ་སྔོན་བོད་ནང་ཨིན་ཇིའི་ཐ་སྙད་ཙམ་ཡང་གོ་མྱོང་མེད་པ་ཞིག་གིས། འདི་ལོར་ཁོང་གིས་འཛིན་རིམ་10་པའི་ཡིག་རྒྱུགས་བཏང་ཟིན་ནས། ད་ལྟ་འཛིན་གྲྭ་12་ཀྱི་གྲ་སྒྲིག་བྱེད་བཞིན་པ་རེད། ན་མ་འོངས་པ་སྤྱིར་བཏང་ད་འཆར་གཞི་འདྲ་བྱས་སོང་ན། ད་པ་མཐོ་སློབ་འགྲོ་དང་ཀོ་ལེ་ཇི་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡ་ཡིན་ད། ཨ་ནི་སྤྱིར་བཏང་ད་དེའི་རིང་ལ་ཡང་དཀའ་ངལ་འདྲ་འཕྲད་སྲིད་པ། ད་རེས་འཛིན་གྲྭ་12་དེ་འཁྱེར་སོང་ན། ཨ་ནི་དེ་ལས་སོ་སོ་གི་སྐར་མ་ལས་ལྟ་རེད། ཨ་ནི་སྤྱིར་བཏང་ང་ཚོ་ད་ཡིན་ནའི་སྲིད་སྐྱོང་གི་བཀའ་གནང་སྟངས་ཀྱི་སི་ཀོ་ལར་ཤིབ་ཡོད་རེད་གསུངས་སོང་ར། ཡིན་ནའི་སོ་སོ་གི་དེའི་སྒང་ལ་ནུས་པ་བཏོན་ཐུབ་སོང་ན། ཨ་ནི་མུ་མཐུད་ཀྱི་ཀོ་ལེ་ཇི་དང་ཚོ་འགྲོ་ཡ་གི་འཆར་གཞི། མ་འོངས་པ་ག་རེ་བྱེད་འདོད་ཡིན། མ་འོངས་པ་གསར་འགོད་པ་ཞིག་ཡིན་རེད། གསར་འགོད་པ་ཞིག་ང་རའི་དམིགས་ཡུལ་འདྲ་ག་རེ་ཟེར་ན། གསར་འགོད་ལས་རིགས་འདྲ་དེ་ཚོ་ལ་ཏོག་ཙམ་དབྱིངས་ཡོད་རྒྱུ་འདྲ་ཡོད་པ། ཨ་ནི་ཡིན་ནའི་ལས་ག་འདྲས་བྱེད་འདུག་ཧ་གོ་མ་སོང་། ད་ལྟའི་དེ་འཛིན་གྲྭ་12་ཀྱི་ཡིག་ཚད་དེ་བཏང་རྗེས་ཨ་ནི་སོ་སོ་གི་གྲུབ་འབྲས་དང་ཨ་ནི་ལམ་ཁ་ཅིག་འདུག་ཨ་ནི་ལྟ་གི་འདུག་ཅེས། བོད་ཡིག་ཡག་པོ་ཡོད་མཁན་གྱི་སློབ་མ་ཞིག་ཡིན་ན། སློབ་གྲྭ་རང་དུ་བོད་ཡིག་གཙོས་དབྱིན་ཡིག་དང་གློག་ཀླད་ཀྱི་སློབ་སྦྱོང་སྤྲད་དེ། ཡིག་འབྲེལ་གྱི་ལམ་ནས་ས་རཱ་མཐོ་སློབ་ཀྱི་མཐོ་རིམ་རིག་གནས་རབ་འབྱམས་པའི་ཡིག་རྒྱུགས་གཏོང་རྒྱུའི་ཐོག་ལ་ཡང་འབད་བརྩོན་གནང་བཞིན་པ་རེད། བཀའ་ཤག་སྐབས་14པའི་ང་ཚོ་མ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་སྒོ་འགོ་བཙུགས་ནས་ཨ་ནི་གསོ་བ་སློབ་གྲྭ་ཟེར་ན་རེད། ད་ག་ནང་བཞིན་ཤེས་རབ་དགའ་ཚལ་སློབ་གླིང་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞིག་འདུག་བཏང་ཡོད་རེད། འདིའི་གི་ད་ཕ་གིའི་སློབ་གཉེར་གནང་བསྡད་མཁན་གྱི་ཨ་ནི་གཞོན་སྐྱེས་ཚོ་ལ་ཕན་ཐོགས་ག་རེ་ག་རེ་བྱུང་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཅིག་དབྱིན་ཇི་ཏོག་ཙམ་དྲག་ཡོད་མཁན་དེ་ཚོ་དེ་ཨ་ནི་ཅིག་དབྱིན་ཇིའི་ལམ་ནས་ཕར་ཕྱིན་བྱས། རྩ་བའི་གཞི་རིམ་གྱི་ང་ཚོ་མ་ཟད་སྐད་ཡིག་གཉིས་ཆ་སྦྱང་ཡས་ཡོད་པ་དང་། ད་ག་ནང་བཞིན་སློབ་ཚན་གཞན་པ་ཡང་སྦྱང་ཡས་ཡོད་པ་བྱས། ཨ་ནི་འདི་ནང་བཞིན་ཅིག་ཨ་ནི་ང་ཚོ་མ་ཟད་ན་གཞི་རིམ་གྱི་སློབ་གྲྭ་ནང་བཞིན་བྱས་ཅིག་སློབ་སྦྱོང་དུས་ཐུང་ཐོག་ནས་ཨ་ནི་སློབ་སྦྱོང་སྦྱང་ཡས་ཡོད་པའི་གོ་སྐབས་ཅིག་ཡག་པོ་ཞེ་པོ་ཞིག་རག་ཡོད་རེད་བསམ་གྱི་འདུག་འདི་ཡང་དེང་སང་རྒྱ་གར་རྒྱལ་ཡོངས་ཀྱི་ང་ཚོ་མ་ཟད་ན་སྒྲོམ་གཞི་མེད་པའི་གི་ཨ་ནི་ང་ཚོ་མ་ཟད་ན་འཛིན་གྲྭ་12བར་དུ་ཡིག་ཚད་བཏང་ཡས་འདིའི་ནང་ལོགས་ལ་འཛིན་གྲྭ་10པ་དང་12བཏང་། དེའི་རྗེས་ལ་ནི་མཐོ་སློབ་ལ་འགྲོ་ཐུབ་མཁན་ཚོ་མཐོ་སློབ་ལ་བཏང་བྱས་ནི། སོ་སོ་རང་གིས་འཇོན་གྱི་ཡོད་པ་ཡིན་ན་ནི་འབུམ་རམས་བར་དུ་བྱེད་ཡས་ཀྱི་ནི་གོ་སྐབས་ཅིག་འདུག་བཀའ་ཤག་ངོས་ནས་འདུག་གནང་ཡོད་རེད་ཞུ་ཡིན། ད་ག་ནང་བཞིན་ཅིག་ང་རང་ཚོ་གི་ཡང་རིག་གནས་སྒང་ལ་སྦྱང་སྙིང་འདོད་མཁན་དེ་ཚོ་གྲས་ཆ་བཞག་པ་ཡིན་ན། ས་རཱ་མཐོ་སློབ་ནས་ང་ཚོས་ད་ལྟ་བཀའ་མོལ་ཞུས་བྱས་ཀྱང་ག་ལེ་ག་ལེ་ང་ཚོ་ད་ལྟ་ཡིག་འབྲུའི་ལམ་ནས་དེ་འདྲ་བྱེད་ཡས་ཅིག་གི་ཐབས་ཤེས་ཅིག་ང་ཚོ་འདུག་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གི་ལག་ཤེས་སྒང་ལ་ཆ་བཞག་པ་འདྲ་བྱས་ན་ཞལ་ལག་བཟོ་ཡས་རེད། ད་ག་ནང་བཞིན་ནི་ཐང་ག་བྲིས་ཡས་རེད། ཐང་ག་བྲིས་ཡས་དེ་ཚོ་ཡིན་ན་སྔོན་མ་ཡིན་ན་ལོ་3་མ་ཤེས་པ་མ་རེད། འདིའི་པར་ཆས་བྱས་བྱས་ལོ་5་ཆགས་འདུག་ལ། ད་ཐང་ག་ཅིག་ཐོན་པ་ཡིན་ན་ཆ་ཚང་བ་ཅིག་ཐོན་ཡས་ཅིག་དང་། ཨ་ནི་ཞལ་ལག་དེ་ཚོ་སྤྲད་ཆ་བཞག་པ་ཡིན་ན་རྒྱ་གར་དེ་ཚོའི་ནང་ལོགས་ལ་ཟླ་བ་6་མ་ཤེས་མཁན་གྱི་འདི་ཡོད་མ་རེད། སྦྱོང་བརྡར་ང་ཚོ་འདི་ནང་ལོ་2་འདི་འདྲའི་གི་ནི་སྦྱོང་བརྡར་ཨ་ནི་ཕུན་སུམ་ཚོགས་པོ་ཅིག་བྱེད་འདུག་ལ། ད་རེས་ཀྱི་ང་ཚོ་མ་ཟེར་ན་སྲིད་སྐྱོང་གཙོས་པའི་བཀའ་ཤག་ངོས་ནས་འདི་ཚོའི་ཐོག་ལ་གཟིགས་རྟོག་ཧ་ལས་པའི་གི་ཡག་པོ་གནང་ཡོད་རེད་འདི་ཞུ་ཡས་ཡིན། འཛིན་རིམ་12ཀྱི་ཡིག་རྒྱུགས་འཕྲོད་པའི་རྗེས་ནས་ཀྱང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་ཕྲུག་10ར་མཐོ་སློབ་སློབ་ཡོན་ཟུར་བཅད་ཡོད་པ་རེད། ལག་ཤེས་སྡེ་ཚན་ནང་འཚེམ་བཟོ་དང་ལྷ་བྲིས། གློག་ཀླད། ཟས་རིགས་བཅས་ལོ་3ནས་5བར་སློབ་གནང་གི་ཡོད་པ་རེད། དང་པོ་ཁོ་རང་ཚོ་དང་པོ་འགོ་བཙུགས་དུས་ག་ནས་འཁོར་ལོ་རྐང་པ་འགྲོ་སྟངས་དེ་བསླབ་འགྲོ་གི་ཡོད་རེད། བདུན་ཕྲག་གཅིག་དེ་ནས་འཁོར་ལོ་བཤིག་སྟངས་དང་སྒྲིག་སྟངས་གཙང་མ་བཟོ་སྟངས་བདུན་ཕྲག་གསུམ། ཚེམ་བུ་ཁ་ཐུག་རྒྱབ་ཡག་གི་ཨ་ནི་དེ་ཟླ་བ་4ཙམ་ཅིག་སྦྱང་དགོས་ཀྱི་ཡོད་རེད། སྒྲིག་ཆས་གོས་ཐུང་དྲ་སྟངས་བཙེམ་སྟངས་ལ་ཁོ་གཉིས་དྲ་སྟངས་དང་བཙེམ་སྟངས་དེ་མཉམ་དུ་ཁོ་རང་འགྲོ་བཞག་འདུག་དེ་བཞིན་སྟབས་སྒྲིག་ཆས་སྟོད་ཐུང་འགྲོ་འཆར་བཟོ་སྟངས་བདུན་ཕྲག་གཉིས་ཙམ་ཅིག་བོད་བཟོ་སྟོད་ཐུང་འགྲོ་འཆར་བཟོ་སྟངས་བདུན་ཕྲག་གསུམ་ཙམ་ཅིག་དེ་འདྲས་བྱས་ནས་ལོ་རིམ་དང་པོ་དེ་དེ་འདྲས་ཅིག་རེད། ད་ལོ་རིམ་གཉིས་པ་དེ་གྱོན་གོས་འདྲ་མི་འདྲ་གི་རི་མོ་བྲིས་སྟངས། གང་ལ་ཟེར་ན་ད་ཁོ་རང་ཚོ་ཅིག་ལག་ཤེས་དེ་མགོ་འཁྲོངས་ཚར་སོང་ཕྱི་ལོགས་འགྲོ་སོང་ན་རི་མོ་དེ་གི་ཁོ་རང་ཚོ་དགེ་རྒན་བྱས་ནས་འབྲི་དགོས་ཀྱི་རེད། སེམ་པལ་འབྲི་དགོས་ཁོ་རང་རི་མོ་ལྟ་གི་དེ་དྲ་ཡག་ཅིག་རེད་བ། དྲ་ཡག་དེ་ཡང་དྲན་བརྗེད་པ་ཡིན་ན་རི་མོ་དེ་ལ་བལྟས་ནས་ཁོ་རང་ཚོ་བསམ་བློ་འཁོར་ཡོང་གི་རེད། སྒྲིག་ཆས་སྟོད་ཐུང་དྲ་སྟངས་ཟླ་བ་4ཙམ་སྦྱང་གི་ཡོད་རེད། བུ་མོའི་ཕྱུ་པ་དྲ་སྟངས་འཚེམ་སྟངས་ཟླ་བ་4ཙམ་སྦྱང་དགོས་ཀྱི་ཡོད་རེད། བུ་མོའི་ཕྱུ་པ་གི་འོག་འཇུག་དྲ་སྟངས་ཁག་གཉིས་ཡོད་རེད། ཁག་གཉིས་ཟླ་བ་2ཙམ་སྦྱང་དགོས་ཀྱི་ཡོད་རེད། ལོ་རིམ་གཉིས་པ་དེ་འདྲས་ཅིག་རེད། ལོ་རིམ་གསུམ་པ་དེ་བུ་མོའི་ཕྱུ་པ་དྲ་སྟངས་བཙེམ་སྟངས་ཟླ་བ་1། བུ་མོའི་གི་བོད་བཟོ་སྟོད་ཐུང་འཚེམ་སྟངས་ཟླ་བ་3། གྲྭ་པ་དང་ཨ་ནེ་གི་དངུལ་ལེན་དྲ་སྟངས་ཟླ་བ་1ཙམ་ཅིག་ཨ་ནི་ཕྱུ་པ་དྲ་སྟངས་དེ་ཚོ་རྦད་དེ་ཁོ་རང་ཞིབ་ཚགས་པོ་བྱས་བཙེམ་དགོས་ཡག་གི། ཨ་ནི་མིག་ཤེལ་ཤུབས་རྒྱ་གར་ཡིན་ན་གི་ལ་སི་ཕུ་སི་ལབ་གི་འདུག་བ། ང་ཚོ་ནི་མིག་ཤེལ་ཤུབས་དེ་ཚོ་དང་བུག་བེག་ཟེར་རྒྱ་གར་དེ་དེབ་བཙུགས་ས་དེ་འདྲས། ཡང་ཁོ་རང་ཚོ་དུས་ཚོད་རང་སྣང་བ་དེ་བཙེམ་བཅུག་གི་རེད་ད། འདི་ཁོ་རང་ཚོ་གཞུག་ལ་ཁོ་རང་ཚོ་ལག་ཤེས་མགོ་འཁྲོངས་པ་ཡིན་ན་ཕྱི་ལོགས་ལ་བཙོངས་ནས་དེ་ཞེ་པོ་ཕན་ཐོགས་ཀྱི་འདུག་བ། དབྱིན་ཇིས་ཉོ་གི་འདུག་འདྲ་མི་འདྲ་ཉོ་གི་ཡོད་རེད། བོད་ཀྱི་དྲ་སྟངས་དེ་འདྲ་བའི་ཟླ་བ་2ཙམ་སྦྱང་དགོས་ཀྱི་འདུག་སྔས་མགོ་ཤུབས་ཟེར་ཡ་དང་ཨ་ནི་འདྲ་མི་འདྲ་ཡོད་རེད། ལོ་རིམ་གསུམ་ཙམ་དུ་འགྲོ་ཟེར། སོ་སོ་རང་སྦྱང་མཁན་ཅིག་ཡོད་ར། ཁོ་རང་ད་མུ་མཐུད་ཡག་པོ་ཅིག་སྦྱངས་པ་ཡིན་ན། དེ་ནས་ལོ་5མུ་མཐུད་བསྡད་ནས་ར། ཧུར་ཐག་ཧུར་ཐག་སྦྱངས་པ་ཡིན་ན། ཨ་ནི་སོ་སོ་མི་ཚེ་གི་དེ་ལམ་ཁ་ཅིག་ཡོད་ར། སྣང་དག་ཁོ་རང་ཡོད་མ་རེད་ན། ཅིག་མི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཡིན་ན་འདྲ། ཅིག་ག་རེ་ཡིན་ནའི་ལས་གནང་འདོད་ཡོད་མ་རེད། དུས་ཡུན་དེའི་རིང་སྐད་ཡིག་ཁག་མུ་མཐུད་སློབ་སྦྱོང་གནང་གི་ཡོད་པ་རེད། དེ་ལྟར་སློབ་གྲྭ་དེ་ནས་ཐོན་པའི་མཚམས་ཤེས་ཡོན་དང་ལག་ཤེས་ཀྱི་སློབ་སྦྱོང་ཆ་ཚང་ཐོབ་སྟེ། སྤྱི་ཚོགས་ནང་རང་ཁ་རང་གསོ་ཡོང་ཐུབ་པའི་མཐུན་རྐྱེན་བསྐྲུན་གྱི་ཡོད་པ་རེད། ད་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ད་བསམ་བློ་ཅིག་བསྐོར་བ་ཡིན་ན་ཧང་སང་ཡ་ཕན་ཐོགས་ཆེན་པོ་ཞིག་འདུག་དྲན་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན་ད་ད་ཅིག་བདེ་སྐྱིད་མི་ལོ་13་ཟིན་ལ་འགྲོ་བསྡད་པའི་ཞུ་ལ་དངོས་གནས་ནི་ག་རེ་སོ་སོ་གྲོགས་པོ་ཡག་ས་ག་ས་དེ་ཚོ་མཉམ་པོ་འགྲོ་གི་རེད། དེ་ནས་དེ་ཚོ་ཁ་ཤས་ཀྱི་ཐ་མག་དང་ཆང་རག་ལ་སོགས་པ་བྱིང་འདུག་ར། ནི་སོ་སོ་གི་རྒྱུད་པ་དེ་རྒྱ་གར་ལུང་པ་སླེབས་ནས་དང་པོ་ནས་ཅིག་ཡར་རྒྱས་འདྲ་བོ་ཏོག་ཙམ་ཅིག་འགྲོ་བསྡད་སོང་ཅིག་ཡང་དེ་འདྲའི་ཅིག་རྒྱུན་རིང་རུ་རིང་རུ་སོང་ཅིག་ཉི་མ་རེ་རེ་བཞིན་དུ་མར་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ར། དངོས་གནས་དྲང་པོ་བཤད་ན་ད་དེ་འདྲའི་འདྲ་བོ་ཅིག་སློབ་གྲྭ་འདྲ་བོ་ཅིག་ཁོར་ཡུག་ནང་ཅིག་བསྡད་བཞག་པ་ཡིན་ན་ཅིག་གང་ནས་མིའི་རྒན་ལགས་དང་ཅིག་འགོ་འཛིན་མཁན་དེ་ཚོ་ལ་སོགས་པའི་ཅིག་མར་སོ་སོ་ལ་ཅིག་བསླབ་བྱ་དང་ག་དུས་ཡིན་ན་ཅིག་གནས་བསྡད་པའི་སུ་ཞུ་གོ་ལ། ད་སོ་སོ་དངོས་གནས་རྒྱུད་པ་དེ་ཅིག་རང་ཚོད་ཅིག་བསྡད་ཐུབ་པ། དེ་ནི་སོ་སོ་གི་སེམས་ཡིན་ན་ཅིག་བདེ་པོ་སྐྱིད་པོ། ནི་སོ་སོ་ཡི་གེ་གང་ལ་ཅིག་བལྟས་བཞག་ན་གྲོགས་པོ་མང་པོ་ཅིག་ཆང་རག་འཐུང་འདུག་ར། ནི་ད་ནང་བཞིན་སོ་སོ་སྔོན་མ་ཆུང་དུས་ནས་ཆང་རག་དཔེ་མང་པོ་འཐུང་ཡོད་རེད། ད་དེ་འདྲའི་འདྲ་བོ་ལ་ཞེན་ཆགས་ཆེན་ཅིག་འཐུང་མཁན་འཕྲོ་དེ་འདྲ་ཁ་ཤས་ཐ་མག་འཐེན་འདུག་ད་དེ་འདྲའི་འདྲ་བོ་ལ་དཔེ་སེམས་ནང་ད་ཁ་འཐེན་དགོས་མི་འགྲིག་མི་འགྲིག་བསམ་ཡ་གི་དེ་འདྲའི་གི་བསམ་བློ་མང་པོ་བྱུང་སོང་ར། དངོས་གནས་རང་ཉིད་ཅིག་ནི་ཅིག་ད་སྡུག་རུས་འདྲ་བོ་ཅིག་རྒྱབ་ནི་ད་དེ་འདྲའི་འདྲ་བོ་ཅིག་ཕྱིན་ཆོག་མི་ཡོད་དྲན་དྲན་འདྲ་ཅིག་ཨ་ནི་དེ་འདྲའི་ཅིག་ད་ལྟ་བར་དུ་ནི་དངོས་གནས་ཁ་ཁོས་ཅིག་དེ་འདྲའི་ཅིག་ད་ཁོ་རྒྱ་ལུང་པ་སླེབས་ནི་དེ་འདྲའི་ཅིག་མ་དགོས་བྱུང་སོང་ར། ནི་ད་ག་ནང་བཞིན་ད་ལྟ་ནི་སློབ་གྲྭ་ནང་དེ་འདྲའི་འཛུལ་ཟིན་དུས་ད་ཕལ་ཆེར་སོ་སོ་ཡིན་ན་དངོས་གནས་དྲང་གནས་སོ་སོ་གི་སློབ་སྦྱོང་ཤེས་ཡོན་གྱི་སྒོ་ནས་ཧང་སང་ཡ་ཅིག་ངས་ལས་ཀ་ད་ཡར་རྒྱས་འགྲོ་མ་སོང་བས་ན་ཅིག་སོ་སོ་གི་རྒྱུད་པ་དང་སོ་སོ་གི་ཅིག་ག་ལ་དགོས་ད་འགྲོ་སྟངས་འདུག་སྟངས་དེ་ལ་ཅིག་དངོས་གནས་མི་རྒན་པ་དེ་ཚོ་གི་ཅིག་བསླབ་བྱ་ཧང་སང་ཡ་མང་པོ་ཅིག་རག་གི་འདུག་ར། སོ་སོ་ལ་ཕན་ཐོགས་པ་དངོས་གནས་དེ་འདྲའི་འདྲ་བོ་རེད་ཤག་ད་དངོས་གནས། ད་དེ་རིང་དེ་འདྲའི་ཅིག་ཁོ་ང་ཚོ་ང་དང་ང་འདྲ་བོ་གི་སྤྱི་ཚོགས་ཟེར་ནས་འགྲོ་བཞིན་པའི་ག་ནི་དེ་ཚོ་ལ་དངོས་གནས་བཀའ་ཤག་སྐབས་14་པའི་ག་ནི་དེ་རིང་དེ་འདྲའི་གི་གོ་སྐབས་གཉིས་པ་ལ་ཡ་གི་དམིགས་བསལ་དེ་འདྲ་ཅིག་སྤྲད་ཡོད་འདི་ལ་དངོས་གནས་དྲང་གནས་ཧང་སང་ཡ་གི་དངོས་གནས་ད་ག་ལ་ཁོ་རང་འཆམ་ནས་འགྲོ་དེ་ཉིན་གི་མི་སྣ་དེ་ཚོ་ལ་ཁོ་རང་ཚོ་གི་གོ་སྐབས་དེ་བླངས་པས་ན་ཧང་སང་ཡ་ཕན་ཐོགས་དང་ཆེན་པོ་དངོས་གནས་འདུག་དྲན་འདུག་ར། སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། ཡང་སློབ་སྦྱོང་མི་བྱེད་མཁན་ཅིག་ད་སོ་སོ་གི་དུས་ཚོད་སྐྱེལ་རོགས་འདྲ་བྱས་ན་ད། དེ་འདྲའི་འདྲ་བོ་ར་ག་བ་དུས་ཚོད་སྐྱེལ་ད་བྱེད་པ་ཡོད་མ་ར། སོ་སོ་དངོས་གནས་སློབ་སྦྱོང་ཅིག་བྱེད་མཁན་ཡིན་ན་བོད་ཡིག་ནས་སྦྱང་ཡ་ཡོད་རེད། ཨིན་ཇི་ནས་སྦྱང་ཡ་འདུག་ཨ་ནི་སོ་སོ་ལག་ཤེས་ལ་འདུན་པ་ག་རེ་ཡོད་ན་ལག་ཤེས་སྦྱང་ཡ་འདུག་ར། གལ་སྲིད་ལག་ཤེས་ལ་འདུན་པ་མེད་པ་ཡིན་ན་ད་ཅིག་དངོས་གནས་སོ་སོ་ག་ལབ་དགོས་རེད། ད་གཙོ་བོ་དེ་སློབ་སྦྱོང་ལ་སེམས་ཟིན་ནི་དེའི་ཞོར་ལ་ལག་ཤེས་ཅིག་སྦྱང་བྱ་བ་ཡིན་ན་དེ་ཕན་མ་ཤེས་ནུས་པ་ད་100%མི་ཚེ་ནང་མི་ཡོང་པ་དེ་འདྲ་ར། ཟས་རིགས་བཟོ་སྟངས་ཀྱི་ལག་ཤེས་ནི་དེང་སྐབས་སྤྱི་ཚོགས་དང་ཁྲོམ་རའི་ནང་འཚོ་བའི་བརྟེན་ཡུལ་འགྲོ་རྒྱུག་ཆེ་ཤོས་ཤིག་ཡིན་པ་ལྟར། འདི་ལོ་བཀའ་ཤག་ནས་ལོ་གཉིས་ཀྱི་ཟས་རིགས་སྦྱོང་བརྡར་འདི་གསར་འཛུགས་གནང་ཡོད་པ་རེད། སློབ་ཕྲུག་ཚོ་ལོ་གཉིས་ནང་རྒྱ་གར་དང་རྒྱ་མིའི་ཁ་ཟས་རིགས་གཙོ་བོ་དང་། དེ་བཞིན་རྒྱལ་སྤྱིའི་ཟས་རིགས་བཟོ་སྟངས། དེ་བཞིན་སྐུ་མགྲོན་ལ་སྣེ་ལེན་ཞུ་སྟངས་དང་ཞལ་ལག་བཀྱག་སྟངས་སོགས་ཀྱི་ཐོག་ལ་ཡང་སྦྱོང་བརྡར་གནང་གི་ཡོད་པ་རེད། ད་སྤྱིར་བཏང་བྱས་ན་ང་རང་ཚོ་ཁོང་ཚོ་ཆ་བཞག་ན་བོད་ནས་ཚུར་སླེབས་ཚར་ཞིང་། ཨ་ནི་དེ་ཕྱི་ལོགས་ཐོན་དུས་སྐབས་སུ་ཁོ་རང་ཚོ་ད་ལྟ་སྤྱིར་བཏང་ཁོང་ཚོ་ཅིག་གི་དམིགས་ཡུལ་འདྲ་བོ་བྱས་ན་ད་ལམ་སང་ལས་ཀ་བྱེད་ཡ་མ་ཤེས། ཁོ་རང་ཚོ་སློབ་སྦྱོང་མུ་མཐུད་ནས་བྱེད་ཡ་གི་དེ་འདྲའི་ད་ལོ་ཚད་པའི་ཡོད་མ་རེད། ཨ་ནི་ད་ལྟ་དེ་རྒྱ་མིའི་ཁ་ལག་དང་རྒྱ་གར་ཁ་ལག་ད་དུང་ང་ཚོའི་བོད་པའི་ཆ་བཞག་ན་ཨ་ནི་རྒྱ་མིའི་ཁ་ལག་དེ་ང་རང་ཚོ་ལ་རན་པ་ཅིག་ང་ཚོ་གདོང་པ་དང་རན་པ་ཅིག་རྒྱ་མིའི་ཁ་ལག་ག་བ་འགྲོ་ན་ཅིག་རྒྱ་མིའི་ཁ་ལག་ཤེས་ཡིན་ཞིག་ན་ལམ་སང་ང་རང་ཚོ་གི་མི་ལ་ཚུར་ཅིག་གི་རག་ཡ་གི་སི་ཀོབ་ཡག་ཅིག་ཨ་ནི་རྒྱ་གར་ཁ་ལག་ཅིག་ང་ཚོ་གི་གཉིས་པའི་ཅིག་ཁོང་ཚོ་ལབ་དགོས་རྒྱུ་མཚན་དེ་ག་ལབ་ན། ད་རྒྱ་གར་ནང་བསྡད་པའི་རིང་ལ་རྒྱ་གར་ཁ་ལག་དེ་ཧ་གོ་ཡ་གལ་ཆེན་པོ་རེད། རྒྱ་གར་ཁ་ལག་མིང་ཧ་གོ་ཡ་ཆེན་པོ། རྒྱ་གར་ཁ་ལག་བྲོ་བ་ག་འདྲ་ཧ་གོ་ཡ་གལ་ཆེན་པོ་རེད། ད་ནི་ཤེས་འདི་འདྲའི་ཅིག་སི་ཀོབ་ཅིག་ཡོད་པ་འདྲ་བོ་ཞིག་འདུག་གལ་སྲིད་ཁོ་རང་ཚོ་བོད་ལ་ལོག་པ་ཡིན་ན་རྒྱ་གར་ཁ་ལག་ཅིག་བཟོས་ཤེ་ན་ཡང་འདི་བི་ཅིག་ཏོག་ཙམ་ཅིག་གི་ཚོང་ཡག་པོ་ཡོད། ཁོ་རང་འདི་སྒང་ལ་ཅིག་ཚོང་ཅིག་ལས་ཀ་ཡག་པོ་རག་ཡས་ཀྱི་རེ་བ་འདྲ་བོ་ཞིག་འདུག་བསམ། ཕྱི་ལོ་2008་ནས་བཟུང་བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་དང་། ལྷག་པར་དུ་བཙན་བྱོལ་གྱི་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་སློབ་གཉེར་བྱེད་བཞིན་པའི་བོད་ནང་གི་བོད་མི་ལས་བྱེད་དང་གུང་ཁྲན་ཏང་ཡོན་གྱི་བུ་ཕྲུག་སོགས་ཕྱིར་ལོག་བྱེད་དགོས་པ་དང་། གལ་ཏེ་ཕྱིར་ལོག་མ་བྱས་ན་ཕ་མ་ཚོར་སྒྲིག་ཁྲིམས་ཆད་པ་གཅོད་རྒྱུའི་གཏན་འབེབས་ཁྱབ་བསྒྲགས་བྱས་པར་བརྟེན། སློབ་ཕྲུག་མང་པོ་ཞིག་སློབ་སྦྱོང་མཚམས་བཞག་དགོས་བྱུང་ཡོད་པ་རེད། གསོ་བ་སློབ་གྲྭ་ནང་ལ་འཛུལ་རེད། གསོ་བ་སློབ་གྲྭའི་ནང་ཟླ་བ་གཅིག་བསྡད། ཨ་ནི་དུས་འཁོར་དབང་ཆེན་ཚར་ནས་ང་རང་གི་ཕ་ཡུལ་ལ་ཨ་ནི་ཅིག་ཕ་མ་དེ་ཚོ་ལ་ཅིག་རྒྱ་ནག་རྒྱ་མི་གིས་ཨ་ནི་དཀའ་ངལ་འདྲ་བོ་སྤྲད་ནས་ཨ་ནི་ད་ཅིག་ཐེམ་ཐོ་ལ་སོགས་པ་དེ་ཚོ་མར་ཕུད་ཀྱི་རེད་ཟེར་བ་འདྲ་བོ་དེ་འདྲའི་གི་སྡིགས་གཏམ་དཔེ་མང་པོ་སྤྲད་ནས་ཨ་ནི་ང་རང་ཅིག་མ་ལོག་རང་ལོག་འདྲ་བོ་ཅིག་གིས་མར་ཨ་ནི་བོད་ལ་འདྲ་བོ་ཅིག་འགྲོ་དགོས་དྲན་ནས་མར་འགྲོ་ཡིན། ནེ་པ་ལན་མར་འགྲོ། ནེ་པ་ལན་ལ་ཅིག་ཕར་ཨེ་ཐར་ཨེ་ཐར་བསམ་ནས་ཟླ་བ་དགུ་ཙམ་བསྡད་ཡིན་ར། དེ་ནས་ཟླ་བ་དགུ་ཙམ་བསྡད་དེ་ནས་ཐག་མ་སོང་། དེ་ནས་ཡར་ཡོང་ཨ་ནི་ལྷོ་ཕྱོགས་ནས་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཅིག་བྱང་ཆུབ་ལམ་རིམ་ཅིག་ མཇལ་ག་འགྲོ། དེ་ནས་དེ་ནས་ཚུར་ཡོང་ནི་ཐོག་ཁ་ལ་ཟླ་བ་5་6་ཞིག་བསྡད། ནི་ད་དེ་འདྲའི་འདྲ་བོ་བྱས་ན་ནི་ང་རང་མར་ཡོང་ནི་ཚེམ་དེ་ལ། དེ་ནས་གོ་སྐབས་གཉིས་པ་དེ་ལ་ནི་ཅིག་ཁ་ལག་པར་ཚེམ་བུ་འདྲ་བོ་ཅིག་ད་ལྷ་བྲིས་ད་ཁ་ལག་བཟོ་ཡ་ནི་དེ་འདྲའི་ཅིག་སྡེ་ཚན་བཟུང་འདུག་ར། ནི་དེ་སྡེ་ཚན་བཟུང་ཡོད་དུས་ཙམ་པ་ལ་ནི་ང་དེ་ཚེམ་བུ་འདྲ་བོ་གཏོང་དགོས་རྒྱུ་མཚན་གཙོ་བོ་ག་རེ་ཡིན་ལབ་སོང་ན་ཅིག་ང་རང་གི་ཐོག་ནས་བཤད་པ་ཡིན་ན་ཅིག་ལྷ་བྲིས་ད་ཁ་ལག་བཟོ་ཡ་ད་དེ་ཚོ་ཡིན་པ་ཡིན་ན་ཅིག་དངོས་གནས་དྲང་གནས་ད་དུས་ཚོད་མང་པོ་ཞིག་དེ་རག་བཏང་དགོས་འདུག་ར། ནི་ཅིག་ཚེམ་བུ་འདྲ་བོ་བྱས་ན་དངོས་གནས་མང་ཆེ་དེ་སློབ་སྦྱོང་ལ་ཤུགས་རྒྱག་ནི་དེའི་ཞོར་ལ་ཚེམ་བུ་ཅིག་སྦྱངས་བཞག་པ་ཡིན་ན་ཚེམ་བུ་དེ་ཏོག་ཙམ་ཤེས་ཀྱི་ཡོད་རྒྱུ། ནི་སོ་སོ་སློབ་སྦྱོང་དེ་ལ་གོ་སྐབས་མང་ར་བསྡད་རྒྱུ་ཅིག་དེ་འདྲའི་འདྲ་བོ་ཅིག་མཐོང་སོང་ར། ནི་དེའི་ཆེད་དུ་ང་རང་ཚེམ་བུ་དེའི་ནང་ལ་འཛུལ་ཡིན་ར། འོ་ནི་ད་ནི་ང་རང་གི་ལོ་རྒྱུས་ནང་དེ་འདྲའི་འདྲ་བོ་རེད། སློབ་ཕྲུག་དེ་དག་གི་ཆེད་དུ་འདི་ལོ་བཀའ་ཤག་ནས་གོ་སྐབས་གཉིས་པ་ཞེས་པའི་ལས་གཞི་ཞིག་གི་འོག་ནས་སློབ་སྦྱོང་དང་ལས་རིགས་སྦྱོང་བརྡར་གང་གི་ཐོག་ནས་འཛུལ་ཞུགས་ཆོག་པ་བཟོས་གནང་ཡོད། རྩ་བའི་བཀའ་ཤག་ད་ལྟ་དེ་སྐབས་འདིའི་སྐབས་མིན་པ་འདིའི་སྔོན་མའི་སྐབས་ནས་ཅིག་གོ་སྐབས་གཉིས་པ་དགོས་ཀྱི་ཡོད་པའི་གི་བཀའ་མོལ་ཅིག་ཡོད་དེ་རེད། ཡིན་ནའི་སྐབས་13་པའི་སྐབས་ལ་ད་ག་གེ་གོ་སྐབས་ཕུལ་ཐུབ་ཡོད་མ་རེད། ཡིན་ནའི་སྐབས་14་པའི་སྐབས་ལ་འདིའི་སྒང་ལ་བཀའ་ཤག་ལྷན་རྒྱས་གྲོས་མོལ་ཞུས་རྗེས་ཨ་ནི་མཐའ་མའི་ཐག་གཅོད་འདྲ་བོ་དེ་ཨ་ནི་ད་ལྟ་བདེ་སྲུང་ལས་ཁུངས་རེད། ད་ག་ནང་བཞིན་ང་ཚོ་མ་ཚད་ན་སྣེ་ལེན་ཁང་རེད། ཨ་ནི་ད་ག་ནང་བཞིན་ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས་འདུག་ཟེར་བྱས་ང་ཚོ་ཚར་གཅིག་ང་ཚོ་བཀའ་དྲུང་ལ་ཕ་གིའི་ཚོགས་འདུ་ཚོགས་བྱས་འདི་གི་ཨ་ནི་ལམ་སྟོན་ཡིག་ཆ་ཅིག་མར་ཐོན་ཡོད་རེད། དེ་འདྲ་ལ་གོ་སྐབས་གཉིས་པ་ཟེར་ཡ་དེ་དཔེར་ན་ཆ་བཞག་ན་ད་གདན་ས་ཁག་ནང་ལོགས་ལ་ང་ཚོ་བོད་ནས་ཕེབས་བསྡད་མཁན་དེ་ཚོ་དེ་ས་ཆུ་མ་འཕྲོད་བྱས་བྱས་ཡང་ཅིག་སློབ་སྦྱོང་མུ་མཐུད་བྱེད་འདོད་ཡོད་མཁན་དེ་ཚོ་ལ་ཨ་ནི་ཕ་གི་རང་ལ་ཨ་ནི་སྦྱང་ཡས་ཀྱི་དེ་མེད་ན་ཡང་དེ་ཚུར་སླེབས་བྱས་ཨ་ནི་ཅིག་རིག་གནས་སྦྱང་ནས་རེད། ཡང་མིན་ན་ཅིག་སོ་སོའི་གི་ཁམས་དང་མོས་པ་དཔག་པའི་ཀམ་པུ་ཊར་སྦྱང་ཡས་རེད། ད་ག་ནང་བཞིན་ཡང་མིན་ན་ཅིག་ཨོ་པན་སི་ཀུལ་བྱས་བྱས་ཡང་འཛིན་གྲྭ་10་པ་12་འདུག་བཏང་ཡས་ན་རེད། དེ་འདྲས་ཀྱི་གོ་སྐབས་གཉིས་པ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཡིན་ནའི་གོ་སྐབས་གཉིས་པ་སྤྲད་མཁན་དེ་ཚོ་ཆ་ཚང་ལ་ཆ་རྐྱེན་ཅིག་བཞག་ཡོད་རེད། ཆ་རྐྱེན་དེ་ཚོ་ཚང་མཁན་དེ་ཚོ་ལ་གོ་སྐབས་གཉིས་པའི་གི་ཐོབ་ཐང་དེ་ཆ་ཚང་ཅིག་རག་འགྲོ་གི་ཡོད་རེད། དེ་ཡང་གོ་སྐབས་གཉིས་པ་ལེན་མཁན་དེ་ཚོ་དེ་ཤེས་རབ་དགའ་ཚལ་སློབ་གླིང་ནས་ཐད་ཀར་འདུག་སེ་ཐག་བཅད་ཀྱི་ཡོད་མ་རེད། དེ་ཚོ་དེ་དང་པོ་འགྲོ་ས་དེ་སྣེ་ལེན་ཁང་ལ་ཕྱིན། སྣེ་ལེན་ཁང་ནས་ནི་ཆ་རྐྱེན་དེ་ཚོ་ཚང་གི་འདུག་ཚང་གི་མི་འདུག་ཡིག་ཆ་ཆ་ཚང་ཅིག་ཞིབ་འཇུག་བྱས་བྱས་ཨ་ནི་མཐའ་མའི་ཨ་ནི་སྣེ་ལེན་ཁང་ནས་ནི་ཕ་གིར་བཏང་དགོས་ཀྱི་འདུག་བཏང་དགོས་ཀྱི་མི་འདུག་དེ་ཚོ་ཐག་གཅོད་བྱས་བྱས་ཨ་ནི་འདུག་བྱས་བྱས་ཤེས་རབ་དགའ་ཚལ་སློབ་གླིང་ལ་བཏང་དགོས་རེད་དེ་ཞུ་ཡིན། ང་ཐོག་མ་ཨ་ནི་བོད་ནས་གསར་དུ་འབྱོར་ནས་ཨ་ནི་ད་ལྟ་བུ་ཆེན་སློབ་གྲྭ་སུ་ཇཱ་ནང་ཨ་ནི་ལོ་ཁ་ཤས་ཤིག་སློབ་སྦྱོང་བྱས་ཡིན། ཨ་ནི་དེ་ནས་ད་ནང་ལ་དཀའ་ངལ་འདྲ་ཞིག་འཕྲད་དེ་ཕ་མས་ད་མར་ལོག་ཞིག་ལ་དེ་འདྲ་ཞིག་ད་ང་སློབ་གྲྭ་གཡུག་གི་ཁྱི་ཟེར་ར། དེ་སློབ་གྲྭ་གཡུག་གི་ཁྱི་ནི་ཕྱི་ལོགས་ད་ཟླ་ཁ་ཤས་ཤིག་རིང་ལ་ད་བོད་ནས་ལོག་མ་ཐུབ་ཞིག་དཀའ་ངལ་དཔེ་འབུ་ཞིག་འཕྲད་སོང་། ཨ་ནི་དེ་རིང་ལ་ད་ཕྱི་ལོགས་ད་ཟླ་ཁ་ཤས་ཤིག་བསྡད་ཡིན་ར། ཕྱི་ལོགས་ཟླ་ཁ་ཤས་ཤིག་བསྡད་པ་རིང་ལ་དངོས་གནས་ང་རང་ངོས་ནས་བཤད་ན་དཀའ་ངལ་དཔེ་འབུ་ཞིག་འཕྲད་སོང་། ག་རེ་ལབ་ན་དེ་ནས་རྒྱ་གར་ང་སྤུན་ཀྱག་འདྲ་བོ་ད་ཕ་མ་སྤུན་ཀྱག་སུ་ཡོད་མ་ར། ཨ་ནི་དེ་ཁ་དཀའ་ངལ་ཧང་སང་ཡང་མང་པོ་ཞིག་འཕྲད་སོང་། ཨ་ནི་དེ་བཞིན་ད་བསྐྱར་དུ་ཡར་སློབ་གྲྭ་ནས་འཛུལ་དགོས་དྲན་སོང་། སློབ་ཡོན་ད་མཐོ་པོ་འདྲ་བོ་རེད་དེ་འཛུལ་ཐུབ་མི་འདུག་ཨ་ནི་གཞན་མའི་སློབ་གྲྭ་འདྲ་བོ་འདྲ་ཅིག་འགྲོ་དགོས་དྲན་སོང་སྟེ་ད་སོ་སོ་ད་དཔལ་འབྱོར་གྱི་ད་དཀའ་ངལ་འདྲ་བོ་ཞིག་འཕྲད་ལ་ཡང་འགྲོ་ཐུབ་མ་སོང་རེད། དེ་འདྲ་ཞིག་སྟེ། ད་ད་ལྟ་ད་དེ་ལས་པ་ཞིག་ལ་བཀའ་ཤག་སྐབས་14་པ་གི་དེའི་ནང་ད་བསྐྱར་དུ་གོ་སྐབས་ཅིག་འདྲ་གནང་ལམ་ཞིག་ད་གོ་སོང་། དེ་དེ་འདྲ་ཞིག་ད་ང་སྙན་ཞུ་འདྲ་ཞིག་ཡར་ཕུལ་དེའི་ནང་པ་བསྐྱར་དུ་གོ་སྐབས་དེ་འདྲ་རྙེད་པ་ཞིག་ལེན་ཡ་ཞིག་དེའི་ནང་པ་བཟོས་ར། ཨ་ནི་དེ་ནས་བཟོས་སོང་ད་ང་རང་ངོས་ནས་བཤད་ན་དངོས་གནས་ང་ལ་ཕན་ཐོགས་ཧང་ཨ་ཅག་མང་པོ་བྱུང་སོང་ར། དེ་ག་རེ་ལབ་ན་ད་སྔོན་མ་སོ་སོ་ད་མི་ཡུལ་གྱི་སློབ་སྦྱོང་བྱེད་དགོས་དྲན་ནས་ཕྱི་ལོགས་ཡིན་ན་ད་དཔལ་འབྱོར་གྱི་ད་ཅིག་དཀའ་ངལ་འདྲ་ཞིག་འཕྲད། བྱེད་མ་ཐུབ་བྱས་ཏེ་དཀའ་ངལ་མང་པོ་ཞིག་འཕྲད། ད་དེ་ནས་བསྐྱར་དུ་ང་གོ་སྐབས་གཉིས་པ་ཞིག་ད་རག་ར། ཨ་ནི་དེ་རག་ས་དེ་ད་དེ་ནས་དངོས་གནས་ཧང་སང་ག་རེ་ཐུག་ནས་ནས་ཨ་ནི་དཔེ་འབུ་ཞིག་ད་སོ་སོ་ཤེས་ཡོན་ཡིན་ན་ག་རེ་ཡིན་ན་དཔེ་འབུ་ཞིག་སྦྱོང་ཡ་རག་གི་ཐུག་ར། ཨ་ནི་ད་ལྟ་ཡིན་པས་ན་ང་ད་ལྟ་རྨང་གཞི་འདྲ་ཞིག་བསྡད་ཤག་ར། རྨང་གཞི་འདྲ་ཞིག་ལོ་གཅིག་རིང་ལ་ད་སྐད་ཡིག་གཉིས་དེ་ཡར་རྒྱས་བཏང་། ཨ་ནི་ལོ་རྗེས་མ་དེ་ཨ་ནི་ད་ལྟ་འཛིན་གྲྭ་10་ཡ་ནང་ཨ་ནི་ཡིག་ཚད་བཏང་ཡ་སོ་ད་ཨ་འདྲའི་དམིགས་ཡུལ་དེ་འདྲའི་འདྲ་བོ་བྱས་ར། ད་སློབ་གྲྭ་དེ་ནས་ནས་དངོས་གནས་སློབ་གྲྭ་གཞན་མ་ཅིག་ད་གཅིག་པ་གཅིག་རྐྱང་དེ་ལས་ལྷག་སུ་མེད་ན་དམའ་ས་ནས་སྐྱེ་དགོས་བྱུང་འདུག་ར། ཨ་ནི་ག་རེ་ཡིན་ནས་དེ་སོ་སོ་གང་འཛུལ་འདོད་ཡོད་ནས་དེ་ལ་ཅིག་སྡེ་ཚན་འདྲ་མི་འདྲ་ཅིག་འཛུལ་ཡོད་དུས་ད་དགེ་ལས་ལས་བྱེད་ཡིན་ཚུལ་ཡིན་ནས་ད་ལྷག་བསམ་ཆེ་དངོས་གནས་གཞན་ལས་ལྷག་སུ་ཞིག་མེད་གཞན་ལས་སྐྱོ་སུ་ཞིག་སྐྱེ་དགོས་བྱུང་འདུག་ར། ཨ་ནི་དེ་འདྲ་ཡིན་ད་ལྟ་ང་རང་ངོས་ནས་བཤད་པ་ཡིན་ན་དངོས་གནས་བཀའ་ཤག་སྐབས་14་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་ད་ང་རང་ང་འདྲ་བའི་དཀའ་ངལ་འཕྲད་མང་པོ་འདྲ་ཞིག་བོད་ནས་གསར་དུ་འབྱོར་བ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ད་དཀའ་ངལ་མང་པོ་འཕྲད་དེ་དེ་ཚོ་ལ་ཡང་བསྐྱར་འདྲ་འདྲ་བོ་ཞིག་གོ་སྐབས་ཅིག་འཛུལ་ན་ཨ་ནི་ངས་ཡག་པོ་འདུག་དྲན་གྱི་འདུག་ར། ཨ་ནི་ཐུགས་རྗེ་ཆེ་གནང་། རྩ་བའི་ཤེས་རབ་དགའ་ཚལ་སློབ་གླིང་གི་འཛིན་སྐྱོང་དེ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རྩིས་ལེན་བྱས་དུས་ཚོད་རིང་པོ་ཞིག་འགྲོ་གི་ཡོད་མ་རེད། ང་ཚོ་རྩིས་ལེན་དེ་2011་སྤྱི་ཟླ་དང་པོའི་ཚེས་4་ལ་འདུག་རྩིས་ལེན་པ་རེད། བྱས་ བྱེད་དུས་ག་ལ་ད་ལྟ་2013གྱི་སྤྱི་ཟླ་11ཡིན་དུས་ག་ལ་དེ་ག་དུས་ཚོད་རིང་པོ་ཟེར་མཁན་མ་རེད། ག་རེ་བྱས་ནས་རིང་པོ་མ་རེད་ཟེར་ན། ང་ཚོ་ཤེས་ཡོན་སློབ་གསོའི་སྒང་ལ་ལས་ཀ་བྱེད་ཡ་ཅིག་ཡིན་དུས་ག་ལ། འདི་ལས་ཀ་འདི་དུས་ཚོད་འགོར་ཡ་ཅིག་ཡིན་དུས་ལོ་གཅིག་གཉིས་ནང་ལོགས་ལམ་སང་འབྲས་བུ་ཤར་འོང་ཡ་དང་དེ་འདྲ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དུས་ཚོད་ལ་དཔག་པའི་ཅིག་ཕ་གའི་ནང་ལོགས་ཀྱི་ཨ་ནི་ཤེས་ཡོན་སློབ་གསོ་སྤྲད་སྟངས་རེད། སྒྲོམ་གཞི་བཟོ་སྟངས་རེད། ད་ག་ནང་བཞིན་ཅིག་འགྱུར་ལྡོག་ཆེན་པོ་ཅིག་ཏན་ཏན་ཕྱིན་ཡོད་རེད་བསམ་གྱི་འདུག་འདི་ཚོ་ཐོག་ལ་ཡིན་ནའི་ཨ་ནི་ད་རེས་བཀའ་ཤག་ངོས་ནས་ང་ཚོའི་འཆར་གཞི་ཡོད་པ་དང་ད་ག་ནང་བཞིན་ཨ་ནི་ཁོ་རང་ཚོའི་ངོས་ནས་ལམ་སྟོན་དང་ཨ་ནི་འདིའི་ཐོག་ལ་རྒྱབ་སྐྱོར་གནང་བ་འདི་གིས་ཨ་ནི་ང་ཚོ་ལ་དཔེ་མི་སྲིད་ཀྱི་ལམ་ལྷོང་ཤུགས་ཆེན་པོ་ཅིག་ཕྱིན་སོང་བསམ་གྱི་འདུག་ག་རེ་ཡོད་པ་འདི་ཨ་ནི་ཕ་ནས་ཀྱི་རྒྱབ་སྐྱོར་དང་ཨ་ནི་ལམ་སྟོན་ཡོད་དུས་ག་ལ་ང་ཚོ་ཡིན་ནའི་ལས་ཀ་བྱེད་བདེ་པོ་ཅིག་ཆགས་འདུག་ག་ལ། ཨ་ནི་ད་རེས་ཅིག་སློབ་སྦྱོང་བྱེད་ཡས་ཡིན་ནའི་རེད། ལག་ཤེས་ཡིན་ནའི་རེད། གང་ཅིའི་ཐོག་ལ་ཨ་ནི་ང་ཚོ་མ་ཟེར་ནས་ད་ཕ་ནས་ཅིག་ཐོན་པ་ཡིན་ན་ཅིག་སོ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 ་རང་ཁ་རང་གསོ་བྱེད་ཐུབ་མཁན་ཅིག་ཁྱོན་ནས་སློབ་སྦྱོང་སྒང་ལ་ཞེ་དྲག་མེད་ནའི་ཅིག་ལག་ཤེས་ཐོག་ནས་རང་ཁ་རང་གསོ་བཟོ་ཐུབ་པའི་ད་ག་ནང་བཞིན་སློབ་སྦྱོང་ཐོག་ལ་འགྲོ་ཐུབ་མཁན་འདི་འདྲ་ཡིན་ན་ཅིག་ང་ཚོ་མ་ཟེར་མཐའ་མ་འབུམ་རམས་བར་དུ་འགྲོ་ཡས་ཀྱི་གོ་སྐབས་འདི་འདྲ་ཡོད་པ། ད་ག་ནང་བཞིན་སོ་སོ་ཡང་བོད་ཡིག་སྒང་ལ་ཡང་དོ་སྣང་ཡོད་བསྡད་མཁན་ཡིན་ན་ཅིག་ཕར་ཕྱིན་རབ་འབྱམས་ཕྱིན། ཕར་ཕྱིན་རབ་འབྱམས་ཕྱིན་ཚར་བའི་རྗེས་ལ་ཕར་ཕྱིན་རབ་འབྱམས་ཟེར་ད་ལྟ་ང་ཚོ་མ་ཟེར་ན་མཐོ་རིམ་རིག་གནས་རབ་འབྱམས་ཕྱིན་ཚར་བའི་རྗེས་ལ་ཕར་ཕྱིན་འགྲོ་ཡས་ཡོད་རེད། ཕར་ཕྱིན་རྗེས་ལ་དབུ་མ་འགྲོ་ཡས་ཡོད་རེད། དབུ་མ་རྗེས་ལ་མཛོད་འགྲོ་ཡས་ཡོད་རེད། ཆ་ཚང་འདྲ་བོ་ཅིག་ང་ཚོ་མ་ཟེར་ལམ་ཁ་འདུག་ས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བ་ལ་འདི་ཚོ་དེ་གོ་སྐབས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བཀའ་ཤག་གིས་འདུག་གནང་རྒྱུ་དེ་ང་ཚོ་བེད་མེད་བཏང་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གྱི་འདུག་མཐའ་དོན་དེ་ལ་ངེད་ཀྱིས་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡས་ཟེར་ན། ང་རང་ཚོ་གི་གནས་སྟངས་འདི་ཨ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ག་ལ་ཆབ་སྲིད་ཀྱི་གནད་དོན་འདི་འཛམ་གླིང་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ལ་གཞིགས་པའི་ཉི་མ་གཅིག་ཏན་ཏན་ང་ཚོ་བདེན་མཐའ་གསལ་གྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཐབས་སྐྱོ་ཤོས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཤེས་ཡོན་གྱི་སྐྱབས་བཅོལ་བ་ཅིག་ཆགས་ན་ད་འདི་ལས་ཐབས་སྡུག་པ་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ད་སང་ཉིན་ང་ཚོ་དུས་བཟང་ཅིག་ཤར་བྱས་བོད་ལ་ལོག་ཡས་བྱུང་བ་རེད་ཅིག་ཡིན་ནའི་ཨ་ནི་ཆབ་སྲིད་ཀྱི་ཨ་ནི་གནད་དོན་དེ་སྤྲིན་པ་མ་ཟེར་ན་སེལ་ཚར་བ་རེད། ཡིན་ནའི་ང་ཚོ་ཨ་ནི་ཤེས་ཡོན་གྱི་སྐྱབས་བཅོལ་བ་དེ་ཆགས་བསྡད་ན་ད་དུང་ཡིན་ནའི་མི་ལ་རེ་བསྡད་པ་ཆགས་ན་དེ་ཐབས་སྡུག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་ཤེས་ཡོན་ལ་དོ་སྣང་བྱས་ཏེ་ཧ་ལས་པའི་གི་ང་ཚོ་མ་ཟེར་ན་གལ་ཆེན་པོ་ཅིག་ལ་ངས་འདུག་བརྩི་གི་ཡོད། ད་རེས་འདིའི་བརྒྱུད་ནས་ངས་ཁྱེད་རང་ཚོའི་ངོ་ལ་འབོད་སྐུལ་ཞུ་ཡ་ལ་ཨ་ནི་ཤེས་ཡོན་ལ་ངེས་པར་དུ་དོ་སྣང་བྱེད་རོགས་གྱིས་ཞུ་ཡ། ཨ་ནི་རྒན་རབས་ཚོ་ཡིན་ནའི་རེད། ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་དེ་རྣམ་པ་ཚོའི་གི་ཐུགས་རྗེ་བཀའ་དྲིན་ལ་འདུག་གནང་བསྡད་རྒྱུ་ཅིག་རེད། དེ་འདྲ་ཡིན་དུས་ལ་ད་རྒན་པ་ཚོའི་ངོས་ནས་ཡིན་ནའི་སོ་སོ་འཇོན་ཚོད་དཔག་ཚོད་ཀྱི་ཨ་ནི་ཅིག་ནང་དོན་རིག་པ་རེད། ད་ག་ནང་བཞིན་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ནང་ཆོས་དེ་ང་ཚོ་མ་ཟེར་ནས་སློབ་སྦྱོང་བྱེད་དགོས་རེད་གསུང་བ་དེ་ང་ཚོའི་སྙིང་རུས་ལ་བཅངས་བྱས་རྒན་པ་ཚོའི་ངོས་ནས་ཡིན་ནའི་འདུག་གནང་ཐུབ་ན་ཏན་ཏན་ང་ཚོ་མ་ཟེར་ནས་ང་རང་ཚོའི་མི་རབས་མ་ཟེར་ན་རྒྱལ་ཁབ་རེད། མི་རིགས་རེད། ཚང་མ་ཨ་ནི་ང་ཚོ་མ་ཟེར་ན་ཡག་པོ་ཅིག་དང་ཕུན་སུམ་ཚོགས་པོ་ཅིག་ཡོང་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། སང་ཉིན་ཕྱག་ཚོད་6པའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།